འོ་མཆོག་བླ་མ་ཀུན་འདུས་ཏེ་ཚེ་དབུགས་རིང་དུ་ཡི་དམ་ཀུན་འདུས་ཏེ་དམར་སེར་རྔམ་པ་སྲུང་སྔགས་ཀུན་འདུས་ཏེ་དམ་ཅན་རྒྱ་མཚོ་མཁའ་འགྲོ་ཀུན་འདུས་ཏེ་དཀར་པ་བཟང་མོ། གནས་ཀྱི་གཙོ་བོ་ཀུན་ཧུང་ཕུན་རིག་ཞལ་གདམས་མཆོག་འོ་ཀ་དམར་སེར་རྔམ་པ་སྲུང་སྔགས་སྐུ་ཚོགས་པ་ཚོགས་ཚོམ་ཆོག་མཁའ་ཉག་ཡོངས་རྩིས་དབར་གཅིག་གི་ཀུན་འཕྲིན་ལས་སྒྲུབ་རྩལ་ཆེན་པོ་ཚད་མ་གྲུབ་པའི་རྟགས་བླ་མེད་པ་པུ་ཏྲ་ཀ་མ་ནའི་གསུམ་གྱི་ཞལ་གདམས་མཆོག་ཤར་གྱི་མ་འཇམ་ཁོང་ལ་བོད་ཀྱི་སྤུན་ཀྱག་ཁོང་ཚོ་ག་རེ་ཡོང་ཚུལ་ཚོགས་པ་མདོ་སྙིང་རྫོང་པ་ལ་སི་དགྲ་བདུད་ལུགས་མ་གནས་ཀྱི་ཁྲ་རོང་རིག་པ་དྲང་པོ་མི་འཁོར་དུ་གནས་པའི་ལྷ་ལ་དགེ་བསྙེན་ཐམས་ཅད་ཀྱི་ཞལ་གདམས་མཆོག་འོ་ཕ་རི་ཡ་ལས་གནས་པ་ཚུ་མི་ལུང་ལས་གནས་པ་སྐྱེ་བ་ཤིང་ལས་གནས་པ་འགྲོ་བ་ལམ་ལས་གནས་པ་དབུ་མེ་ལོང་དང་གདན་དང་པོ་དང་ཆུ་མིག་ཕོར་པ་དང་ཟླ་བ་ལྟ་ཅི་དང་ཤོག་པ་གཡག་ནང་དུ་གནས་པའི་ལྷ་ལ་དགེ་བསྙེན་ཐམས་ཅད་ཀྱི་ཞལ་གདམས་མཆོག་མཆོག་པ་མི་བསྟན་པ་སོགས་ཡ་ཁ་པོ་ཁ་ཟས་ལ་པོ་ལས་སྐྱོ་ལ་པོ་བསམ་པ་ཆུང་པོ། སྟེང་གི་ལ་ཡོ་ལོག་མ་གཏོགས་འོག་གི་ལ་ཆག་ཆོག་མ་གཏོགས་བར་གི་ལ་ལྟ་ཆོག་མ་གཏོགས་བཀྲ་ཤིས་དུང་འགྲོ་ཆུ་དང་དུང་དང་འགྲིག་པའི་དུང་འགྲོ་མཛོད། 抖音。